ངའི་ལྟེ་ཁྲག་འཐོར་ས་ཕ་ཡུལ། བལྟས་ན་མིག་ལ་མཛེས་པ། བསམ་ན་ཡིད་ལ་དགའ་བ། ངའི་ཕ་ཡུལ་ཞང་། ད་ལྟ་ནི་དཔྱིད་ཀའི་དུས་ཡིན་པས། ས་ཆ་ཚང་མ་སྔོ་འབུས་ཙམ་རེད། དུས་རྒྱུན་ངའི་རྣམ་ཤེས་འཁྱམས་ས་གི་ཡུལ་ལྗོངས་འདི་ནི་ཆེས་ཤིན་ཏུ་ཡིད་དུ་འོང་བ་ཞིག་རེད། ད་ལྟ་མཐོང་བཞིན་པ་དེ་གནའ་སྔ་མོ་སློབ་གྲྭ་ཅིག་རེད། ཕར་རྒན་བྲག་ཤིན་ཏུ་གྲལ་འགྲིག་པའི་མཛེས་པ། ནམ་མཁའ་སྔོན་པོ། སྤྲིན་པ་དཀར་པོས་གཡོགས་པ། དེ་འདྲའི་སྙིང་རྗེ་བ་ཞིག་ལྟོས་དང་། ཨ་ཧ་ཧ། དེ་འདྲའི་སྙིང་རྗེ་བ་ལ་ཨང་། དེ་རིང་ནི་ངས་ཁྱེད་རྣམ་པ་ཚོ་ལ་ང་རང་གི་ཆུང་དུས་ཀྱི་གནས་སྟངས་རྫི་བོ་འཚོ་བ་དེ་ཡི་གནས་ཚུལ་མདོར་བསྡུས་ཤིག་བརྙན་གྱི་ཐོག་ནས་འབུལ་གྱི་ཡིན། དགྱེས་ཚོར་ཡོང་བའི་རེ་བ་ཞུ་གི་ཡོད། བཀྲ་ཤིས། ཨོ་ད་ངས་རྫི་བོ་འགྲོ་སྟངས་ཀྱི་སྒྲུང་ཅིག་བཤད་པ་ཡིན་ན། ད་ང་ཚོ་ཞོགས་པ་ཡར་ལངས་ནས་གདོང་པ་འདི་ཚོ་འཁྲུ། ཨ་ནི་ག་རེ་ཟེར། ཁ་ལག་རེད་བ། བཟོ་བཏུང་ཟེར་གི་རེད། ད་ལྟ་ཡིན་ན་ཞོགས་ཇ་ལབ་གི་རེད་བ། ཞོགས་ཇ་འདི་ཚོ་ཡག་པོ་འཐུང་། ཨ་ནི་ད་གདོང་པ་འདི་ཚོ་དེ་ཐག་པ་ཅིག་ཁུར་དགོས་རེད། ཡང་ན་མཚམས་མཚམས་གོན་པ་ཟེར་གྱི་འདི་ཁུར། ཨ་ནི་གྲ་སྒྲིག་ཆགས་ཚར་བ། དེ་རེའུ་འདི་ཚོ་དེ་ཁ་ཁ་ཕྱེ། ཨ་ནི་ཡ། རྫི་བོ་འགྲོ་མཁན་རོགས་པ་ལ། ད་དེ་རིང་ཤར་ལ་འགྲོ་གི་ཡིན། བྱང་ལ་འགྲོ་གི་ཡིན། ནུབ་ལ་འགྲོ་གི་ཡིན། གྲ་སྒྲིག་པའི་སྐད་ཆ་བསྒྲིགས། ད་འདི་བྱས་ཚར་ཡོད་ཞུ་གི་ལ་དེ་སྔ་བས་ད་ར་དེ་བཏང་འགྲོ་གི་རེད། ཨོ་དེ་འདྲ་ཞིག་རེད། ད་དེ་ཅན་དེ། དམིགས་བསལ་དེ་ལས་ཀ་ཡོད་མ་རེད། ད་དེ་ཅན་དེ་ད་ད་ལྟ་ར་བཏང་ཡོད་མ་རེད། འདི་དེ་རེའུ་དང་ཨ་ནི་ར་དང་ལུག་ཚང་མ་མཉམ་དུ་སྤྲད་བསྡད་དེ་ད། འདི་ཅི་ངོ་མ་འགྲོ་ཡོང་དུས་སྐབས་སུ་རེའུ་དེ་ཁ་ཁ་བྱས་ཨ་ནི་བདག་ནས་བཞག་རོགས་ཨ་ནི་ཆུང་ཆུང་ནས་འགྲོ། དེ་མ་གཏོགས་གླག་མོ་གི་ཏག་ཏག་བཟོ་རོགས། གླག་མོ་ཟེར་ཅ་ལག་ལ་ཟེར་ནང་གི། ཨོ་འདི་བྱས་ན་ནི་ཁ་ཁ་ལ་ཆེན་བཞག་རེད་ད། ད་ར་བཏང་ཡས་དུས་ཚོད་རེད་སོང་ཟེར་འདི་ཆོམ་ཁུར་བ། རེད་སོ་ཟེར་སྐད་རྒྱག་པ་དང་དེ་བཏང་འགྲོ་ཡ་རེད། ད་ར་བཏང་འགྲོ་ད་དེ། ཨོ་གནས་སྟངས་དེ་འདྲའི་ཞིག་རེད་འདུག་གོ། ད་ར་བཏང་ཡས་དུས་ཚོད་རེད་སོང་། འགྲོ་ད་དེ། ཨོ་ཡ། ཨོ་ད་ར་བཏང་རེད་གོ། ཨོ་ད་དེ་རིང་ཡར་ལ་འགྲོ་གི་འདུག་བྱང་ལ་རེད་ཤག་དེ་རིང་། བྱང་ཕྱོགས་ལ་འགྲོ་ཡ་རེད་ཤག་ལྟོས་ལ། ཨོ་དེ་ད་ངའི་ད་གི་ལ་ཡིན་པ་ཨ་ནི་རེའུ་འདི་ཚོ་ཁ་ཁ་ཕྱེ་ནས་བཞག་ལ་ད། ཨོ་དེ་ད་ཆུང་ཆུང་འདི་ཚོ་བཞག་གི་ཡར་རི་ལ་ཁྱེར་ན་ཨ་ནི་ཏག་ཏག་འགྲོ་ཐུབ་ཀྱི་མ་རེད། འདི་བྱས་ན་འདི་བཞག་འགྲོ་གི་རེད། ལགས་སོ། ད་དེ། དེ་ཡིན་ན་ད་དེ་འདྲ་གྱིས། ཨོ་ད་རེའུ་འདི་ར་དང་ར་ནང་ནས་ར་བཏང་ཚར་བ་བཏང་ཚར་བ་དང་དེ། དེ་ཕྱི་ལོགས་ལ་ཚྭ་སྟེར་ས་ཟེར་བྱུང་བ་རེད། ཨོ་ད་དེ་ནང་ལ་ཚྭ་སྤྲད་དགོས་ཚྭ་ར་དེ་ཚྭ་སྤྲད་ཚྭ་སྤྲད་ཚར་ཡོད་ཞུ་གུ་ལ། དེ་ཡར་ཁྱེར་འགྲོ་གི་རེད་བ་འདི་དེ་བཏང་འགྲོ་གི་རེད་ད། ད་དེ་རྫིའུ་ཞིག་ད་དེ། རྫིའུ་དེ་ཡར་ཁྱེར་ཡ་མཆོད་རྟེན་མཆོད་རྟེན་ཞིག་རོ་ཞིག་ད་དེ་ནས་ཡར་འགྲོ་གི་རེད་ད་དེ། དེ་ནས་འདི་ས་མིང་དེ་ག་རེ་ཐང་རྒྱ་ཟེར་ཐང་རྒྱ། ཨོ་དེ་ནས་ཡར་འགྲོ་གི་རོ། རྫིའུ་གཉིས་ཐམ་པ་འདུག་ཨ། ཨ་ཧ། ད་དང་པོ་སྤྲང་མོ་འགྲོ་མྱོང་རེད་དེ་ཡ་ལ། ད་དེ་ནས་ཡར་འགྲོ་ར་ཨ་ནི་དུས་ཅི་དགོང་དག་དེ་མར་ལོག་ནས་ཡོང་རེད། ལགས་སོ་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ།